བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་གཞི་ལ་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་དེ་དངོས་སུ་ལག་བསྟར་བྱེད་རྒྱུའི་ཁྲིམས་གཞིར་གྱུར་བ། ༸གོང་ས་མཆོག་གིས་འཛམ་གླིང་དང་འབྲེལ་ཡོད་ཀྱི་བོད་ཀྱི་རིག་གཞུང་གཅེས་སྐྱོང་བྱ་རྒྱུར་བོད་མི་ཚང་མར་འོས་འགན་ཡོད་པ་བཀའ་སློབ་སྩལ་བ། བོད་མི་ལྷུན་གྲུབ་རྡོ་རྗེ་ལགས་སུ་༸གོང་ས་མཆོག་གི་བཀའ་སློབ་བརྒྱུད་སྤེལ་གྱི་ཉེས་མིང་འོག་ལོ་1གི་བཙོན་འཇུག་ཁྲིམས་ཐག་བཅད་པ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2647། རབ་གནས་ལྕགས་བྱི་ལོ་བོད་ཟླ་11པའི་ཚེས་15དང་ཕྱི་ལོ་2020ལོའི་ཕྱི་ཟླ་12པའི་ཚེས་29རེས་གཟའ་མིག་དམར་རེད། ཨ་རིའི་གྲོས་ཚོགས་ནས་མོས་མཐུན་བྱུང་བའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་གཞི་ལ་སྲིད་འཛིན་ཁྲོམ་ཕུ་མཆོག་གིས་མཚན་རྟགས་བཀོད་དེ། ཨ་རིའི་གཞུང་གིས་དངོས་སུ་ལག་བསྟར་བྱེད་རྒྱུའི་ཁྲིམས་གཞིར་གྱུར་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་རྩིས་ལོ་2021ལོའི་ཨ་རིའི་སྔོན་རྩིས་ཀྱི་ཁྲིམས་འཆར་ཁག་ལ་མཚན་རྟགས་བཀོད་ཡོད་པ་དང་བསྟུན། ཨ་རིའི་སྔོན་རྩིས་ཀྱི་ཁོངས་སུ་མཉམ་སྦྱོར་བྱས་ཡོད་པའི་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་དང་ཐའེ་ཝན་བདེ་འཇགས་ཁྲིམས་གཞི་ཞེས་པ་དེ་གཉིས་དངོས་སུ་ཨ་རིའི་གཞུང་གིས་ལག་བསྟར་བྱེད་རྒྱུའི་ཁྲིམས་གཞིར་གྱུར་ཡོད་པ་རེད། CNN སོགས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་དེ་ནི་ལོ་རྒྱུས་རང་བཞིན་ལྡན་པའི་གནས་ཚུལ་ཞིག་ལ་ངོས་འཛིན་གནང་གི་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་དེར་མཐའ་གཅིག་ཏུ་ངོ་རྒོལ་གྱི་རྣམ་འགྱུར་བསྟན་ཏེ། ཕྱི་ཚེས་28ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་ནས་རྒྱ་ནག་ཕྱོགས་ནས་ཨ་རིའི་གཞུང་གིས་མཚན་རྟགས་བཀོད་པའི་བོད་དོན་དང་འབྲེལ་ཡོད་ཁྲིམས་འཆར་དེར་ངོ་རྒོལ་ཤུགས་ཆེན་བྱས་ཡོད་པ་མ་ཟད། བོད་ཀྱི་གནད་དོན་ནི་རྒྱ་ནག་གི་བདག་དབང་ཆ་ཚང་དང་འབྲེལ་བ་དམ་ཟབ་ཡོད་པས། དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་དང་རྒྱ་ནག་གི་ཕྱིའི་དབང་ཤུགས་གང་རུང་ལ་བཟོད་སྒོམ་བྱེད་རྒྱུ་མིན་ལ། ཨ་རིས་མུ་མཐུད་དུ་ཡུལ་གཉིས་ཀྱི་འབྲེལ་ལམ་དང་གནོད་འཚེའི་ལས་དོན་ལས་གཡོལ་དགོས་ཚུལ་གྱི་ཉེན་བརྡ་བཏང་འདུག་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་གཞི་2020འདི་ནི་ཉེ་ཆར་གྱི་ཕྱི་ཟླ་12པའི་ཚེས་21ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་གཏན་འབེབས་མོས་མཐུན་བྱུང་བ་ཞིག་ཡིན་ཞིང་། སྐབས་དེར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཡུལ་དངོས་ཀྱི་གནས་ཚུལ་བཏང་བ་ཞིག་ལ་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་འདི་གཏན་འབེབས་གནང་ཡོད་པ་རེད། ཁྲིམས་ཡིག་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་། ཏཱ་ལའི་བླ་མའི་དགེ་རྩ་གཉིས་ལ་དབང་ཆ་ཡོད་པ་ལས། རྒྱ་ནག་གཞུང་གིས་འདིའི་ཐད་ཐེ་བྱུས་བྱས་པ་ཡིན་ན། ཨ་མི་རི་ཀའི་གཞུང་གི་ངོས་ནས་སྲིད་བྱུས་ཀྱི་ཐོག་ནས་འདིར་ངོ་རྒོལ་གནང་རྒྱུ་ཡིན་པ། ཁྲིམས་ཡིག་འདིའི་ནང་ལ་གཏན་འབེབས་གནང་ཡོད་པ་རེད། གཙོ་ཆེ་ཤོས་དེ་བོད་པ་ལ་ཆོས་དད་རང་དབང་དགོས་རེད། ཡང་སྲིད་ཐོག་ནས་ཨ་ནི་རྒྱ་ནག་གཞུང་ཐེ་བྱུས་བྱེད་ཆོག་གི་མ་རེད་མ་གཏོགས་བྱས་པ་ཡིན་ན་ཨ་ནི་ཉེས་པ་བཏང་གི་ཡིན་ཟེར་དེ་རེད། ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་2019འདི་བཞིན་ཕྱི་ཟླ་12ཀྱི་ཚེས་21ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནས་གཏན་འབེབས་གནང་ཞིང་། སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་རྗེས་ཨ་རིའི་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་ཆགས་རྒྱུ་ཡིན་པ་རེད། ཁྲིམས་འཆར་འདི་ནི་དེ་སྔོན་བོད་ཀྱི་སྲིད་བྱུས་ཁྲིམས་ཡིག་2002ཞེས་པ་དེར་ཁ་སྣོན་དང་ཚད་མཐོ་རུ་བཏང་པ་ཞིག་ཡིན་ཞིང་། ཁྲིམས་འཆར་འདི་གྲོས་ཚོགས་འོག་མའི་ནང་འདི་ལོའི་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་ནས་གཏན་འབེབས་ཟིན་པ་དང་། ཡིན་ཡང་གྲོས་ཚོགས་གོང་མའི་ནང་གཏན་འབེབས་མ་ཐུབ་པར་ཟླ་བ་ཁ་ཤས་ལུས་ཡོད་པ་རེད། ད་རེས་ཁྲིམས་འཆར་འདི་ཨ་རིའི་གཞུང་གིས་2021ལོའི་སྔོན་རྩིས་འཆར་འབུལ་གྱི་ཁྲིམས་འཆར་ཁོངས་སུ་ཟླ་སྒྲིལ་གནང་སྟེ། གྲོས་ཚོགས་ནས་གཏན་འབེབས་གནང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཐེངས་འགའ་ཤས་ཆེད་ཕེབས་ཀྱིས། བོད་དོན་ཐད་ཀྱི་གལ་ཆེའི་ཁྲིམས་འཆར་འདི་གཏན་འབེབས་ཡོང་ཐབས་གནང་ཡོད་ལ། འདས་པའི་ཉིན་ཤས་རིང་ཝ་ཤིང་ཊོན་དུ་ཆེད་ཕེབས་གནང་ཡོད་པ་རེད། ཁྲིམས་འཆར་ཡིག་ཆ་འདིའི་ནང་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་གང་ཉིད་ཀྱི་སྐུ་ཚབ། ཡང་ན་མང་གཙོའི་ལམ་ནས་འོས་བསྡུ་བྱས་པའི་བོད་མིའི་འགོ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་དགོས་རྒྱུ་བཅས་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་མང་གཙོའི་ལམ་ལུགས་ཀྱི་འཛིན་སྐྱོང་ལ་རྒྱབ་སྐྱོར་གནང་རྒྱུ་སོགས་འཁོད་པ་འདི་ནི། དབུས་བོད་མིའི་སྒྲིག་འཛུགས་ལ་ཨ་མི་རི་ཀའི་གཞུང་གིས་ངོས་འཛིན་ཞུས་པ་ཞིག་ཆགས་ཀྱི་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ངོས་འཛིན་གནང་གི་འདུག། བོད་མིའི་སྒྲིག་འཛུགས་ལ་ངོས་ལེན་ཡོད་པ། སྲིད་སྐྱོང་དེ་ཨ་ནི་བོད་མིའི་སྒྲིག་འཛུགས་པྲེ་སི་ཌེན་ཊི་ཡིན་པ་ཆ་ཚང་ངོས་ལེན་བྱས་པ་འདི་གའི་ཆ་ཚང་བཀོད་ཡོད་རེད་ཅེས་ཞུས། ལས་དོན་འདིའི་ཐད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞུ་གཏུག་གི་ལས་འགུལ་རིམ་པར་གནང་ཡོད་ལ། བུ་ཆུང་ཚེ་རིང་ལགས་ཀྱིས་བོད་དོན་དང་འབྲེལ་བའི་ཁྲིམས་འཆར་གལ་ཆེ་ཤོས་གྲས་སུ་ངོས་འཛིན་གནང་གི་འདུག་ལ། ཨ་རིའི་མི་སེར་ཡིན་པ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱང་། རང་ཉིད་གནས་ཡུལ་གྱི་གྲོས་ཚོགས་འཐུས་མི་རྣམ་པ་བརྒྱུད་ཞུ་གཏུག་གི་ལས་འགུལ་རིམ་པར་སྤེལ་ཡོད་པ་རེད། ཁྲིམས་འཆར་འདིའི་ནང་ཨ་རིའི་ཕྱི་སྲིད་ལས་ཁང་གིས་བོད་དོན་འབྲེལ་མཐུད་པའི་ལས་འགན་ནུས་པ་ཆེ་རུ་བཏང་ནས། འཛམ་གླིང་ཡུལ་གྲུ་གཞན་དང་འབྲེལ་ལམ་བྱེད་པ་སོགས་ཀྱི་ཐབས་ལམ་བརྒྱུད། བོད་རྒྱ་གཉིས་ཀྱི་དབར་ལ། ཆ་རྐྱེན་གང་ཡང་མེད་པ་ཞེས་ཚིག་བརྗོད། ཕྱི་ལོ་2002ལོའི་བོད་དོན་སྲིད་བྱུས་ཁྲིམས་ཡིག་ནང་མེད་པ་གསར་སྣོན་ཐོག་གྲོས་མོལ་འབྱུང་ཐབས་ཐད་ནུས་པ་གསར་པ་འདོན་དགོས་པའི་ནང་དོན་འཁོད་ཡོད་པ་རེད། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་དེ་ཤུགས་ཆེར་བཏང་ཅིག་འབྲེལ་མོལ་ལ་འབད་བརྩོན་བྱེད་ཡ་ཤུགས་ཆེར་རྒྱལ་སྤྱིའི་སྤྱི་ཚོགས་ལ་བེད་སྤྱོད་བྱེད་ཡ་གཅིག་འདི་གཉིས་པ་དེ་ཆགས། གསུམ་པ་དེ་ལ། འདས་པའི་ལོ་ཟླ་བཅུ་ཕྲག་མང་པོ་ནང་ལ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་མིའི་སྤྱི་ཚོགས་ནང་བོད་ཕྱི་ནང་གཉིས་ཀའི་སྤྱི་ཚོགས་ནང་ལ་རོགས་དངུལ་ག་ལ་གང་འཚམ་ཅིག་གནང་བཞུགས། འདི་ད་ལྟ་བར་དུ་ཁྲིམས་ཐོག་ནས་གཏན་འབེབས་བྱས་བཞག་པ་དེ་ཐེངས་དང་པོ་ཆགས་ཡོད། ཨ་རིའི་གཞུང་གི་འགྲོ་ལུགས་ལྟར་ན་ཁྲིམས་འཆར་གང་ཞིག་ལག་བསྟར་གྱི་ཁྲིམས་ཡིག་ཞིག་ཆགས་པའི་རྗེས། འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཀྱི་བཀའ་ལུང་ལྟར། རྒྱལ་ཁབ་ཀྱི་སྲིད་བྱུས་སུ་ལག་བསྟར་དགོས་ཀྱི་ཡོད་ལ། ལོ་འཁོར་མོའི་ནང་ཁྲིམས་ཡིག་དེ་དང་འབྲེལ་ནས་ལས་དོན་ཇི་ཞིག་སྤེལ་ཡོད་མིན་ཐད་གྲོས་ཚོགས་སུ་ལས་དོན་སྙན་ཐོ་ཡང་འབུལ་དགོས་ཀྱི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན་རྒྱ་ནག་གཞུང་ལ་ཐེ་བྱུས་བྱེད་དབང་རྩ་བ་ནས་མེད་པ། ད་རེས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་2019ནང་འཁོད་པ་འདི་ནི། ནུབ་ཕྱོགས་ཡུལ་གྲུ་ཞིག་གི་རྒྱལ་ཁབ་ཀྱི་སྲིད་བྱུས་སུ་གཏན་འབེབས་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་མདུན་ཐང་ནས་པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དད་ཡོད་མེད་ལ་མ་ལྟོས་པར་འཛམ་གླིང་ལ་འབྲེལ་བ་ཡོད་པའི་བོད་ཀྱི་རིག་གཞུང་གཅེས་སྐྱོང་བྱ་རྒྱུ་ནི་བོད་མི་ཚང་མའི་འོས་འགན་ཆགས་ཡོད་པ་རེད་ཅེས་བྱང་ཨ་རིའི་བོད་མི་རྣམས་ལ་དྲ་ཐོག་བརྒྱུད་བཀའ་སློབ་སྩལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་རིའི་ས་གནས་བོད་རིགས་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2020ལོ་ཡི་ཕྱི་ཟླ་12ཚེས་27རེས་གཟའ་ཉི་མའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་མཛད་པའི་སྐབས། མགོན་པོ་མཆོག་ནས་བཀའ་ཆོས་ཀྱི་ཐོག་མར་རྒྱ་གར་འཕགས་པའི་ཡུལ་ནས་དར་འཕེལ་བྱུང་བའི་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་ཀྱི་གལ་གནད་སྐོར་ངོ་སྤྲོད་གནང་ཞིང་། ལྷག་པར་དུ་རང་ཉིད་ཆོས་དད་ཡོད་མེད་ལ་མ་ལྟོས་པར་འཛམ་གླིང་སྤྱི་ལ་འབྲེལ་བ་ཡོད་པའི་བོད་ཀྱི་རིག་གཞུང་གཅེས་འཇོག་བྱ་རྒྱུ་ནི་བོད་མི་ཚང་མའི་འོས་འགན་ཆགས་ཡོད་ཅེས་བཀའ་གནང་སོང་། ཆོས་དད་ཡོད་ནའི་རེད། མེད་ནའི་རེད། ང་ཚོ་བོད་པའི་ཁ་ཆེ་ཡིན་ནའི་འདྲ། ད་ཨ་ནི་ཡེ་ཤུ་དེ་འདྲ་ཡིན་ནའི་འདྲ། ད་གང་ལྟར་དད་པ་སོ་སོ་སོའི་སྒེར་གྱི་དོན་དག་རེད། ད་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ཟེར་ལབ་དུས་དེ་བོད་མི་རིགས་སྤྱིའི་ད་ལས་འགན་ཆགས་བསྡད་ཡོད་རེད་པ། དེ་འཛམ་བུ་གླིང་སྤྱི་ལ་འབྲེལ་བ་ཡོད་པ་ཆགས་བསྡད་དུས་དེ་ང་ཚོ་བདག་པོ་རྒྱབ་དོ་སྣང་བྱས་ཏེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་ད་ཨ་མི་རི་ཀ་ཡོད་མཁན་ཁྱེད་རང་ཚོ་ད་ཁོ་གང་ལྟར་ད་སྡོད་ས་དེ་གང་ལྟར་ད་གཙོ་བོ་ད་ཇུ་དང་ཨ་ནི་ཡེ་ཤུ་དང་དེ་འདྲ་གི་ད་ལུང་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཆེ་ཡོད་རེད། རེད་པ། ཨ་ནི་སོ་སོ་སྒེར་གྱི་ཅིག་གང་ལྟར་ངས་ཟེར་ཡག་གི་བོད་ཀྱི་རིག་གཞུང་གཏིང་ཟབ་དེ་ཚོ་གྲས་དེ་ཁྱེད་རང་ཚོས་དོ་སྣང་བྱེད་ཀྱི་རེད་ལ་ཏོག་ཙམ་ཕར་སློབ་སྦྱོང་རུ་སྤྲད་ཐུབ་པ་བྱུང་ན་ཤེས་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་ཚོ་རང་ཉིད་ཀྱི་རྒྱལ་ཁབ་དང་བྲལ་ཏེ་མི་ཡུལ་དུ་བྲོས་བྱོལ་དུ་སླེབས་དགོས་བྱུང་ཡང་སོ་སོའི་གནས་ཡུལ་རྒྱལ་ཁབ་ནང་རང་ཉིད་ཀྱི་རིག་གཞུང་ལ་དོ་སྣང་དང་བོད་སྐད་དེ་བཞིན་མི་ཉམས་གོང་འཕེལ་བྱ་རྒྱུ་ནི་གལ་ཆེ་ཞིང་ལྷག་པར་དུ་སེམས་བཟང་པོ་བྱ་རྒྱུ་དང་སྐྱག་རྫུན་མ་བཤད་ཡ། དྲང་བདེན་བྱ་རྒྱུ་སོགས་བོད་མིའི་གཤིས་རྒྱུད་ལ་ཡོད་པའི་གོམས་སྲོལ་བཟང་པོ་དེ་དག་རང་ཉིད་གནས་ཡུལ་ས་ཁུལ་ཁག་ཏུ་ངེས་པར་དུ་མིག་དཔེ་སྟོན་ཐུབ་པ་བྱ་དགོས་ཅེས་བཀའ་གནང་སོང་། ང་རང་ཐེ་བའི་བོད་པ་བཙན་བྱོལ་བ་རྒྱ་གར་ལ་སྡོད་མཁན་དེ་ད་ལུང་པ་བོད་ལུང་པ་མ་རེད་དེ། ཡིན་ནའི་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ང་ཚོས་དེ་རྒྱ་གར་ལ་བདག་པོ་རྒྱབ་བྱས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་ཨ་མི་རི་ཀ་ཡོད་མཁན་ད་ལྷག་པར་དཔེར་ན་གཞོན་སྐྱེས་ཚོ་ཆ་བཞག་ན་ད་སོ་སོ་ག་པར་ཡོད་པ་ཡིན་ནའི་ཅིག་སོ་སོའི་བོད་མི་རིགས་ཀྱི་སྐད་ཡིག་གཞི་ལ་བཞག་པའི་ཐོག་ལ་ཡ་ཅིག་ད་ངས་ད་གིན་གོང་དུ་ལབ་ཟིན་པའི་ཅིག་དངོས་གནས་ཅིག་ལྟ་གྲུབ་ཀྱི་སྐོར་ལ་ཡིན་ནའི་རེད། རིག་པའི་ཐོག་ནས་ཡིན་ཚད་མ་རིག་པའི་སྐོར་ལ་ཡིན་ནའི་རེད། ད་གང་ལྟར་ང་ཚོ་བོད་ལ་ཡ་སུ་ལ་ཡིན་ནའི་ང་ཚོ་ངོམ་ཆོག་པ་ཞིག་ཏན་ཏན་འདུག་ག་ཟེར། ད་འདི་ཁྱེད་རང་ཚོ་བདག་པོ་རྒྱབ་ཡ་དེ་ཤེས་སོང་ཨ། ཨ་ནི་བོད་མི་རིགས་ཀྱི་གང་ལྟར་རིག་གཞུང་བདག་པོ་རྒྱབ་པ་ཡིན་རེད་ལ། རིག་གཞུང་བདག་པོ་རྒྱབ་པ་དེ་གིས་སོ་སོ་ལ་ཡང་ཕན་གྱི་རེད། ཕན་པ་དང་ཆབས་ཅིག་རང་ཉིད་གང་ལ་ཡོད་པའི་སྤྱི་ཚོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཞིག་རེད། ཡང་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཀྱི་མཐའ་མཇུག་ཏུ་བྱང་ཨ་མི་རི་ཀའི་ས་ཁུལ་ཁག་མི་འདྲ་བ་36ནས་བོད་ཀྱི་གཞོན་སྐྱེས་50ཙམ་མཉམ་ཞུགས་ཀྱིས་མགོན་པོ་མཆོག་ལ་བཅར་འདྲི་དགོངས་སྐོར་ཞུས་ཤིང་། སྐབས་དེར་ཨ་རིའི་མི་ནི་སོ་ཊ་ཁུལ་དུ་ཕྱི་མི་གཞིས་སྤོས་ཀྱི་ཁྲིམས་རྩོད་པ་ངག་དབང་སྒྲོལ་དཀར་ལགས་ཀྱིས་བོད་ནང་དུ་ཡོད་པའི་མ་འོངས་བོད་ཀྱི་སོན་རྩ་རྣམས་ལ་བཀའ་སློབ་ལམ་སྟོན་ཡོང་བ་ཞུ་ཞེས་བཀའ་འདྲི་ཞུས་སྐབས། བོད་རྒྱ་ཆེ་མི་མང་གི་དངོས་གནས་སྙིང་སྟོབས་དང་སེམས་ཤུགས། དཀའ་ངལ་རིམ་པ་བརྒྱུད་ནས་ཁྱོན་ནས་ཉམས་པ་མེད་པ་བྱས་ནས་མཁྲེགས་པོ་བྱས་ནས་བསྡད་པ་རེད་པ། བྱས་ཨ་ནི་ཕྱོགས་གཅིག་ནས་བོད་ཀྱི་ནང་ཆོས་དེ་རྒྱ་རིགས་ནང་ལོགས་ནས་དོ་སྣང་བྱས་ནས་བོད་ཀྱི་ནང་ཆོས་ལ་ཞུགས་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། དེ་ང་ཚོ་དེ་སྡོད་ས་དེ་རྒྱ་གར་ལ་བསྡད་དེ་ཡོད་རེད། རེད་དེ་ཡིན་ནའི་གང་ལྟར་བོད་ནང་ལོགས་ལ་ཡང་ཤུགས་རྐྱེན་ཐེབས་ཡ་དེ། ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ཤེས་སོང་ང་། བྱས་ཙང་དེའི་དེ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་ཟུར་སེལ་བྱེད་པ་དང་སྐད་ཡིག་དེའི་ནང་ལོགས་ནས་ཨེ་ནི་དེ་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་ད་འདི་ང་ཚོའི་ག་ཚོད་རེད། བླ་སྲོག་བཟོ་ཅིག་རེད། སྲོག་བཟོ་ཅིག་ད་འདི་ང་ཚོ་གཞོན་སྐྱེས་ཚོས་སྔོན་ལ་བོད་པའི་སྐད་ཡིག་ལ་དོ་སྣང་བྱེད་ཡ་ད་ཨེ་འདི་དང་ཆབས་ཅིག་སོ་སོ་རང་ཉིད་ནང་པ་ཡིན་ནའི་རེད་མིན་ནའི་རེད། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་ང་ཚོ་བོད་ལ་ཡོད་བསྡད་པའི་ནཱ་ལེནྡྲའི་ཅིག་ཆོས་ཀྱི་ཐོག་ནས་མར་ཡོང་བསྡད་པའི་སེམས་ཁམས་རིག་པ་དང་ལྟ་གྲུབ་དང་དེ་ཚོའི་སྐོར་ལ་ཡང་དོ་སྣང་ཏོག་ཙམ་བྱེད་ཐུབ་ན། དེ་ང་ཚོ་བོད་མི་རིགས་པའི་ཁྱབ་རྒྱ་བྱེད་ཡ་ཞིག་ཏན་ཏན་ཡོང་གི་རེད། སྤྱིར་ཐེངས་འདིའི་གོང་ས་མཆོག་གི་བཀའ་ཆོས་དེ་བཞིན་བྱང་ཨ་རི་ཁུལ་དུ་གནས་སྡོད་བྱེད་མཁན་བོད་མི་ཁྲི་བཞི་མ་ཟིན་ཙམ་ཡོད་པ་དེ་དག་གིས་གསོལ་འདེབས་ཞུས་པ་ཞིག་ཡིན་ནའང་། བཀའ་ཆོས་དེ་བཞིན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་གསུང་སྒྱུར་གྱིས་ཐད་གཏོང་གནང་བར་བརྟེན། འཛམ་གླིང་གི་མི་མང་སྟོང་ཕྲག་མང་པོ་ཡིས་གཟིགས་ཐུབ་པ་བྱུང་འདུག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀོ་རི་ཡ་ཡི་ནང་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ལོ་2021་ལོ་ཡི་སྤྱི་ཟླ་དང་པོའི་ཚེས་5་ནས་7་བར་ཉིན་གྲངས་གསུམ་གྱི་རིང་དྲ་ལམ་བརྒྱུད་ཤེས་རབ་སྙིང་པོའི་བཀའ་ཆོས་སྩལ་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། བོད་མདོ་སྨད་མགོ་ལོག་ནས་ཡིན་པའི་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་གོང་ས་མཆོག་གི་བཀའ་སློབ་བརྒྱུད་སྤེལ་བྱས་ཚུལ་གྱི་ཉེས་འཛུགས་འོག་ལོ་1་གི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་རེད། མཚོ་སྔོན་ཞིང་ཆེན་ཁོངས་མགོ་ལོག་ཁུལ་རྨ་ཆེན་རྫོང་གངས་རི་ཡུལ་ཚོ་ནས་ཡིན་པའི་བོད་རིགས་འབྲོག་པ་ལྷུན་གྲུབ་རྡོ་རྗེ་ལགས་སུ་ཕྱི་ཟླ་12་པའི་ཚེས་14་ཉིན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་དང་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་ཚུལ་གྱི་ཉེས་འཛུགས་འོག་ལོ་1་གི་བཙོན་འཇུག་ཁྲིམས་ཆད་བཅད་པ་དང་ཆབས་ཅིག་ལོ་1་གི་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་ཡོད་པ་རེད། ལྷུན་གྲུབ་རྡོ་རྗེ་ལགས་ད་ལོའི་ཕྱི་ཟླ་7་པའི་ཚེས་23་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་གིས་ཟླ་བ་5་གི་རིང་བཀག་ཉར་བྱས་པའི་རྗེས་སུ་ཁྲིམས་ཐག་བཅད་ཡོད་པ་རེད། འདིའི་སྐོར་མིང་བརྗོད་འདོད་མེད་པའི་བོད་ནང་གི་བོད་མི་ཞིག་གིས་གསུངས་དོན། ལྷུན་གྲུབ་རྡོ་རྗེ་ལགས་ཀྱིས་ཕྱི་ལོ་2019་ལོའི་ཕྱི་ཟླ་2་པར་ཁོང་གིས་ཝེ་པོ་གི་དྲ་ལམ་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མི་སྣ་ཚོར་ལོ་སར་གྱི་འཚམས་འདྲིའི་པར་རིས་དང་ཡི་གེ་ཁྱབ་སྤེལ་དང་། ཁོང་གི་སྐད་འཕྲིན་རྒྱབ་ངོས་སུ་སྐར་ཆ་10་ཙམ་ཡོད་པའི་གོང་ས་མཆོག་གི་ལོ་སར་ཤིས་ཚིག་གི་བརྙན་ཐུང་བརྒྱུད་སྤེལ་བྱས་པ་དང་། ཡང་ད་ལོ་ཝེ་པོ་དྲ་ཐོག་ཏུ་བོད་རང་བཙན་གྱི་བརྗོད་ཚིག་དང་གོང་ས་མཆོག་ལ་བསྟོད་པ་དང་སྨོན་ཚིག་དེ་བཞིན་གོང་ས་མཆོག་སྐུ་ན་ཕྲ་བའི་དུས་ཀྱི་སྐུ་པར་ཞིག་འགྲེམས་སྤེལ་བྱས་པ་སོགས་ཀྱི་ཉེས་འཛུགས་འོག་འཛིན་བཟུང་བྱས་པ་འགྲེལ་བརྗོད་གནང་འདུག་གནས་ཚུལ་ངོ་སྤྲོད་པ་དེས་མུ་མཐུད་དུ་གསུངས་ན། ལྷུན་གྲུབ་རྡོ་རྗེ་ལགས་ཀྱིས་སྤེལ་བའི་གནས་ཚུལ་དེར་ཝེ་པོ་དྲ་ལམ་ཐོག་ལྟ་མཁན་མི་གྲངས་2000་ལྷག་བྱུང་ཡོད་པ་རེད། ད་ལྟ་རང་ལོ་31་ཡིན་པའི་ལྷུན་གྲུབ་རྡོ་རྗེ་ལགས་ནི་འབྲོག་པ་དཀྱུས་མའི་འཚོ་བ་བསྐྱལ་ནས་སྡོད་མཁན་ཞིག་ཡིན་འདུག་བལ་ཡུལ་ནང་བོད་མིའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་དང་འབྲེལ་བའི་བོད་མི་ལྔ་འཛིན་བཟུང་བྱས་པ་ཉིན་དེའི་ཕྱི་དྲོར་གློད་གྲོལ་བཏང་འདུག་བལ་ཡུལ་དུ་ཕྱི་ཟླ་12་པའི་ཚེས་27་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོར་བོད་མིའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་དང་འབྲེལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དང་མཆོད་འཇོར་ས་གནས་འགོ་འཛིན་གཞན་བོད་མི་གསུམ་བཅས་བལ་ཡུལ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འབྲེལ་ཡོད་ནས་ཉེན་རྟོག་ཁང་ལ་ཞུ་སྐུལ་བྱས་པའི་ཉིན་དེའི་ཕྱི་དྲོའི་ཆུ་ཚོད་6་པ་ཙམ་ལ་འཛིན་བཟུང་བྱས་པའི་བོད་མི་ལྔ་དེ་དག་གློད་གྲོལ་བཏང་ཡོད་པ་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འབྲེལ་ཡོད་མི་སྣས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། སྤྱིར་རྒྱ་ནག་གཞུང་གིས་བལ་ཡུལ་ནང་ཆབ་སྲིད་དང་འབྲེལ་ནས་བཙན་བྱོལ་བོད་མི་རྣམས་ལ་ཤུགས་རྐྱེན་བསྟུད་མར་སྤྲོད་བཞིན་ཡོད་པའི་ཁར། ད་རེས་གནས་ཚུལ་འདིའི་འབྱུང་རྐྱེན་གཙོ་བོ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་སླེབས་ལ་ཡོད་པའི་སྐབས་འདིར། བལ་ཡུལ་ས་གནས་གཞུང་གིས་ཁུལ་དེར་གནས་སྡོད་བཙན་བྱོལ་བོད་མི་རྣམས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ཆ་ཤས་ལེན་མི་ཆོག་པའི་བཀའ་ཁྱབ་བཏང་ཡོད་ཅིང་། འདི་ཚེས་25་དང་36་ཉིན་སོ་སོར་བལ་ཡུལ་འཕགས་པ་ཤིང་ས་གནས་དང་མཆོད་འཇོར་ས་གནས་བཅས་སུ་མངོན་གསལ་དོད་པོ་མེད་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་ཤོག་བསྡུས་ཡོད་པར་བརྟེན། ཚེས་27་ཉིན་གྱི་སྔ་དྲོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བལ་ཡུལ་གྱི་མི་སེར་ཡིན་པ་དགུ་རོང་རྡོ་རྗེ་རྒྱལ་མཚན་ལགས་དང་མཆོད་འཇོར་བོད་མིའི་ས་གནས་འགོ་འཛིན་སློབ་དཔོན་རིན་པོ་ཆེ་ངག་དབང་མཆོག་གྲུབ་ལགས་གཞན་བོད་མི་གསུམ་བཅས་མི་ལྔ་བོ་བལ་ཡུལ་བོ་ད་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་པ་ཞིག་རེད། ཡིན་ན་ཡང་ད་རེས་ཁོང་རྣམས་གཙོ་བོ་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པས་རྒྱབ་སྐྱོར་གནང་བའི་ཐོག་བལ་ཡུལ་མཆོད་འཇོར་བོད་མིའི་ས་གནས་འགོ་འཛིན་སློབ་དཔོན་རིན་པོ་ཆེ་ངག་དབང་མཆོག་གྲུབ་ལགས་ཀྱིས་འགན་ལེན་གནང་སྟེ་གློད་གྲོལ་བཏང་འདུག་གཞན་ཡང་གོང་བརྗོད་བོད་མི་ལྔ་བོ་འཛིན་བཟུང་བྱས་པའི་ཉིན་དེར་བལ་ཡུལ་ནང་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་ལྟ་སྐོར་དུ་ཡོང་བའི་ཉིན་མོ་དང་འཁེལ་ཡོད་འདུག་དེ་མིན་ཕྱི་ལོ་2011་ལོར་བལ་ཡུལ་ནང་བཙན་བྱོལ་བོད་མི་ཚོས་འོས་བསྡུའི་ཆ་ཤས་ལེན་ཐུབ་དུས་སུ་ཡང་སྐབས་དེར་བལ་ཡུལ་གཞུང་ནས་འོས་སྒམ་ཆ་ཚང་འཕྲོག་སྟེ་ཕྱིར་རྩིས་སྤྲོད་བྱས་མེད་པ་རེད། དགའ་ལྡན་བྱང་རྩེ་གྲྭ་ཚང་གི་སློབ་གྲྭ་དེར་རྒྱ་གར་གཞུང་གི་ངོས་འཛིན་ཐོབ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་བཏང་བར་གཟིགས་རོགས་གནང་། དགོན་པའི་ནང་ལ་ཡོད་པའི་སྙིང་རྗེ་ཡ་ད་ དགེ་ཚུལ་གཞོན་ནུ་དེ་ཚོའི་གྲས་ལ་ཡ་དེང་དུས་ཀྱི་སློབ་སྦྱོང་སྤྲོད་ཡག་དང་དེ་ཚོ་དམིགས་བསལ་གྱི་ལྟ་རྟོག་མ་བྱས་ན། ང་ཚོ་དེ་སྔའི་ལམ་རོ་ཞིག་ཡིན་ཟེར་ནས་དཔེ་ཆ་ཚིག་སྐམ་པོ་ཞིག་ལབ། ཉེས་རྟགས་འདྲ་ཡིན་ད། དེ་འདྲ་ཞིག་མ་གཏོགས་མེད་དེ་ངས་ཕྱིན་པ་ཡིན་ན་ལོ་གཉིས་གསུམ་བཞི་ལྔ་དྲུག་དེ་འདྲ་ཞིག་གི་ད་དུས་ཚོད་སྐྱེལ་དུས་སློབ་གྲྭར་འགྲོ་ཡག་གི་དུས་ཚོད་དེ་དུས་ཚོད་འདི་གི་གནས་དེ་དུས་འདི་གི་རྫོགས། དེའི་རིང་ལ་ཡང་ཚིག་སྐམ་པོ་ཞིག་ལབ་ཤེས་པ་དེ་གཞུག་གུ་སོ་སོ་མི་ཚེ་གང་པོ་དགོན་པ་གྲྭ་ཚང་འདི་ནང་ལ་བསྡད་ནས་མི་ཚེ་མཐའ་འཁྱོངས་ནས་ཅིག་བྲིས་འདུག་པ་དེ་ནས་ཉོན་ཚོད་ཞིག་ནས་ཅིག་འདི་ནང་སྡོད་འདོད་མེད་པའི་བཟོ་འདྲ་ཅིག་ཆོས་པ་མ་འདོད་པའི་བཟོ་འདྲ་ཆགས་པ་ཡིན་ན་གང་ཚང་སོ་སོའི་སྤུ་གུ་འདི་དངོས་གནས་ད་དགོན་པ་གྲྭ་ཚང་ལ་ལོག་ལྟ་སྐྱེ་ཡག་ཅིག་རྣམ་པ་ཚོས་གོང་དུ་གསན་པ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་གྲྭ་ཚང་ཁག་ནས་གྲྭ་ཚང་དེ་དག་གི་ནང་ཡོད་པའི་དགེ་བཙུན་ན་གཞོན་ཚོ་དེང་དུས་ཀྱི་ཤེས་ཡོན་སློབ་གསོ་གནང་རྒྱུ་གལ་ཆེ་བ་དང་། སློབ་གྲྭ་དེ་བཞིན་རྒྱ་གར་གཞུང་གི་ཁྲིམས་ཐོག་དེབ་འགོད་ཀྱི་ངོས་འཛིན་ཡོད་པའི་སློབ་གྲྭ་ཞིག་བསྒྱུར་ཐབས་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་གཞིར་བཟུང་གིས་དགའ་ལྡན་བྱང་རྩེ་གྲྭ་ཚང་ངོས་ནས་ཚོགས་ཆུང་ཆེད་འཛུགས་ཀྱིས་རྒྱ་གར་གཞུང་ལ་འདས་པའི་ལོ་ངོ་གཉིས་ཀྱི་རིང་ཞུ་གཏུག་རིམ་པ་གནང་སྟེ་ཉེ་ཆར་སློབ་གྲྭ་དེ་བཞིན་རྒྱ་གར་དབུས་གཞུང་གི་རྒྱལ་ཡོངས་ཤེས་ཡོན་བསྟི་གནས། National Institute of Open School ཞེས་པ་དེའི་ཁྱབ་ཁོངས་ངོས་འཛིན་ཐོབ་སྟེ། ཉེ་ཆར་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད་འདུག་སློབ་གྲྭའི་བདེ་སྐྱིད་ཞུ་ཡ་དེ་ཐོག་མ་ང་སངས་རྒྱས་བཅར་བའི་སྐབས་2017སྤྱི་ཟླ་10པའི་གི་ཏ་རིག་2ཉིན་ག་རེད། གོང་ས་མཆོག་ལ་ཡ་མཇལ་ཁ་བཅར་བའི་སྐབས་གོང་ས་མཆོག་གིས་དེ་ལམ་སྟོན་གནང་བ་གཞིར་བཟུང་དེར་ང་ཚོ་མར་ཡོང་ནས་གྲྭ་ཚང་ལ་ང་ཚོ་ཚོགས་འདུ་རབ་དང་རིམ་པས་ཚོགས། དེ་ནས་ཚོགས་ཆུང་བཙུགས། དེ་ནས་ང་ཚོ་ལས་གཞི་འགོ་བཙུགས་ནས་ཁ་སང་སྤྱི་ཟླ་12པའི་ཏ་རིག་2ཉིན་ག་ལ་ད་གཞུང་གིས་ད་ཆོག་མཆན་ཐོབ་བསྡད་པ་འདུག་སེ་རེད། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་འཛིན་གྲྭ་དང་པོ་ནས་བརྒྱད་པ་བར་ཡོད་པའི་སློབ་གྲྭ་འདིའི་ནང་ད་ལྟའི་ཆར་དགེ་རྒན་36དང་སློབ་མ་500ཡས་མས་ཤིག་ཡོད་པ་གསུངས་གནང་ཅིང་། སློབ་གྲྭ་དེ་རྒྱ་གར་གཞུང་གི་ཁྲིམས་ཐོག་དེབ་འགོད་ཀྱི་ངོས་འཛིན་ཐོབ་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་འདབ་གཤོག་གཉིས་ལྡན་གྱི་རང་གཞན་གཉིས་ཀ་ཕན་ཐོགས་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་པ་གསུངས་གནང་བྱུང་། དེ་འདྲའི་བདེ་སྐྱིད་བྱས་པའི་དགོས་པ་གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོ་འདི་ནང་ལོགས་ལ་དེང་དུས་ཀྱི་ཤེས་ཡོན་ད་གནའ་བོའི་གི་ད་ང་ཚོའི་རིག་གཞུང་གི་ད་ཅིག་ཤེས་ཡོན་དེ་ཡོད་པའི་དེའི་སྟེང་ནས་ད་ནི་དེང་དུས་ཀྱི་ཤེས་ཡོན་དེ་ཟུང་འབྲེལ་གྱི་ཐོག་ལ་འགྲོ་ཐུབ་པ་ཡིན་ན་དུས་རབས་21པའི་ཆོས་པ་ཟེར་ནས་རྒྱུན་དུ་ད་ང་ཚོ་གསུང་བསྡད་ཡ་དེ་མང་པོ་ཅིག་ཐོན་ཐུབ་ཡ་གི་དེ་འདྲའི་གི་རེ་བ་བྱས་ནས་ང་ཚོ་དགོས་དམིགས་དེ་འདྲའི་གི་བསམ་བློ་བཏང་ནས་བདེ་སྐྱིད་ཞུས་པ་རེད། ཡང་ཕྱི་ལོ་2004ལོར་བྱང་རྩེ་གྲྭ་ཚང་གི་སློབ་གྲྭ་འདི་ནས་སློབ་ཐོན་བྱུང་སྟེ་སློབ་གྲྭ་འདི་རང་གི་ནང་ལོ་ངོ་བདུན་ཙམ་གྱི་རིང་སློབ་དགེ་གནང་མྱོང་མཁན་རྒན་བསོད་ནམས་ཕུན་ཚོགས་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། སློབ་གྲྭ་ཞིག་ལ་ངོས་འཛིན་དང་ཕྱག་འཁྱེར་ཚད་ལྡན་མེད་པ་ཡིན་ན་སློབ་གྲྭ་དེའི་ངོ་བོ་ཆ་མ་ཚང་བ་དང་མ་འདང་བ་ལྟ་བུ་ཞིག་མཐོང་གི་འདུག་ཅེས་གསུངས་གནང་གི་འདུག་སློབ་གྲྭ་དེ་ཐོན་པའི་ད་སྤྱི་ཚོགས་འདི་ནས་བལྟས་ན་འདྲ། འཛམ་གླིང་སྤྱི་ཚོགས་ཁོར་ཡུག་ག་འདྲ་ཅིག་བྱས་པ་ན་ཅིག་ད་སློབ་གྲྭ་ཐོན་བྱེད་རྒྱུ་དེ་ནི་ཅིག་གི་འདི་ལ་མཐོང་ཅིག་ད་དམིགས་བསལ་ནི་ཅིག་མེད་དེ་གི་འདྲ་བོ་ཅིག་མཐོང་འདུག་དེང་སང་ཆ་ལ་ང་རང་ཚོ་ག་བ་ཡིན་ན་ཅིག་གི་སློབ་གྲྭ་འདྲ་བོ་ག་འདྲས་ཅིག་ཐོན་པ་ཡིན་ན་ད་སློབ་གྲྭ་དེ་ལ་བབས་པའི་ཅིག་གི་སློབ་གྲྭ་ཚད་ལྡན་གྱི་ལག་འཁྱེར་དང་ནི་ཅིག་ང་རང་ཚོ་ད་དེ་རེད་ཅིག་མང་པོ་ཞིག་དགོས་ཡོད་དུས་དེ་གའི་ཚང་མེད་ཀྱི་འདྲ་བོ་ཅིག་དུས་ང་རང་མཐོང་བསྡད་ཡོད། སློབ་གྲྭ་དེའི་སློབ་ཚན་ནི་དབྱིན་བོད་གཉིས་ཀྱི་སྐད་ཡིག་དང་ཚན་རིག་དེ་བཞིན་ཨང་རྩིས་དང་སྤྱི་ཚོགས་རིག་གནས། གཞན་ཡང་ལག་ཤེས་བཅས་ཀྱི་སློབ་ཁྲིད་གནང་བའི་ཐོག་འཛིན་གྲྭ་ལྔ་པ་ནས་མཚན་ཉིད་སློབ་འགོ་བཙུགས་ཏེ། འཛིན་གྲྭ་བརྒྱད་པ་སློབ་ཐོན་བྱུང་མཚམས་སུ་མང་པོ་ཞིག་གྲྭ་ཚང་གི་འཛིན་གྲྭ་ཁག་འགྲིམས་ཏེ། དགེ་བཤེས་ལྷ་རམས་པ་གཙོ་བོར་གྱུར་པའི་དགེ་བཤེས་ཀྱི་མཚན་གནས་འདྲ་མིན་བཞེས་གནང་བ་དང་། གཞན་ཁག་ཅིག་གྲྭ་ཚང་གི་སྡེ་ཚན་འདྲ་མིན་ནང་ཞབས་ཞུ་བསྒྲུབས་པ་དང་། ཡང་རེ་ཟུང་ཞིག་སློབ་གྲྭ་གཞན་ཁག་ཏུ་མུ་མཐུད་སློབ་སྦྱོང་གནང་མཁན་བྱུང་བ་སོགས། དེ་མིན་སློབ་གྲྭ་དེ་གསར་འཛུགས་གནང་སྟེ་འདས་པའི་ལོ་ངོ་46གི་ནང་སློབ་གྲྭ་འདིའི་ནང་སློབ་མ་ཁྱོན་བསྡོམས་པས་1128བྱུང་ཡོད་པའི་ཁྲོད། སློབ་མ་493སློབ་ཐོན་བྱུང་ཡོད་པ་རེད་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་རྒྱ་གར་ནང་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་ན་གཞོན་ཚོར་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སློབ་ཁྲིད་གནང་ཞོར་དུ། དེང་དུས་ཀྱི་ཤེས་བྱའི་གནས་ཚན་རིག་དང་ཨང་རྩིས་ལ་སོགས་པའི་ཐད་སློབ་ཁྲིད་གནང་བཞིན་ཡོད་ཅིང་། དེང་གི་ཆར་གྲྭ་ཚང་ཁག་གི་སློབ་གྲྭ་གཞན་དག་ཚོས་ཀྱང་རྒྱ་གར་གཞུང་གི་ངོས་འཛིན་ཐོབ་ཐབས་སུ་འབད་བརྩོན་གནང་བཞིན་ཡོད་པ་རེད་འདུག་ཀྱང་། སེར་བྱེས་སློབ་གྲྭ་དང་འབྲས་སྤུངས་བློ་གསལ་གླིང་གི་སློབ་གྲྭ་གཉིས་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་སློབ་གྲྭ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་ཁ་ལི་ཧྥོར་ནི་ཡའི་ནང་བོད་མི་ཉེན་རྟོག་སྐོར་སྲུང་བའི་ལས་འགན་འཁུར་བཞིན་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་སྤྱི་ཚོགས་ནང་ཉེས་ཅན་ལ་མི་གཅིག་གྱུར་གྱི་འདུ་ཤེས་བཟུང་ནས་སྐོར་སྲུང་གི་ལས་འགུལ་འདི་སྤྱི་ཚོགས་ཞབས་ཕྱིའི་ངོ་བོ་གཙོ་འདོན་གྱི་ཐོག་ནས་ཕྱག་ལས་སྒྲུབ་བཞིན་པ་རེད། གཞུག་ནས་འདིའི་སྐོར་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཀྲ་ཤིས་བདེ་ལེགས། ཕྱི་ལོ་1960་རེ་གྲངས་ནང་སུད་སི་དང་1970་གྲངས་ནང་ཁེ་ན་ཌ་སོགས་སུ་བོད་མི་ཉུང་ཤས་གནས་སྤོ་བྱས་ཤིང་། 1991་ལོ་ནས་བཟུང་བོད་མི་1000་ཨ་རིར་གཞིས་ཆགས་སུ་བཞེས་པའི་རྗེས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ ཡར་ཐོན་ཡུལ་ལུང་གཞན་དུ་འཕོ་བའི་ལམ་ལུགས་རྒྱ་ཁྱབ་ཆེན་པོར་གྱུར་ཡོད་པ་རེད། ཨ་མི་རི་ཀའི་ནང་བོད་མི་1000་ཐམ་པའི་རྗེས་ནང་མི་ཟླ་སྒྲིལ་ཁོང་1999་ལོར་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེའི་སློབ་མཐར་སོན་པའི་བསྟན་འཛིན་རྡོ་རྗེ་ལགས་ཨ་རིར་འབྱོར་ནས་ཁོང་གིས་རེ་ཞིག་ཀམ་པུ་ཊར་གྱི་ཐོག་འཚོ་རྟེན་ཕྱག་ལས་གནང་རྒྱུའི་འདུན་པ་བཅངས་ཡང་། འཛམ་གླིང་དཔལ་འབྱོར་ཚོང་དོན་གྱི་འཕར་འབུབ་ཆེ་བའི་དབང་གིས་ཨ་མི་རི་ཀའི་ནང་དུ་ཁོང་གི་དགའ་མོས་ཆེ་བའི་ལས་རིགས་གཉིས་པ་སྟེ། དྲག་པོའི་དམག་དང་ཉེན་རྟོག་སྐོར་སྲུང་གི་ལས་རིགས་ལ་ཞུགས་ཏེ། དྲག་ལས་སྦྱོང་བརྡར་དང་ཡིག་རྒྱུགས་ལེགས་པར་གྲུབ་པའི་རྗེས། ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་རྫོང་ཁག་56་ཡོད་པའི་ཁོངས་ནས་སོ་ལ་ནོ་ཁའུན་ཊི་ཤེ་རིབ་ཞེས་པའི་རྫོང་དེའི་ཉེན་རྟོག་པའི་ཕྱག་ལས་གནང་སྟེ། ད་ཆ་ལོ་ངོ་13་ལྷག་སོང་ཡོད་པ་རེད། ཁོང་གི་ལས་འགན་གཙོ་བོ་ནི། ས་གནས་ཀྱི་ཁྱབ་ཁོངས་སུ་སྐོར་སྲུང་བྱ་རྒྱུ་དང་ཁྲིམས་ཁང་གི་སྲུང་བྱ་གནང་རྒྱུ་བཅས་ཡིན་ཞིང་། ཕྱག་ལས་འདི་གདམ་དགོས་པའི་རྒྱུ་མཚན་གསུམ་ངོ་སྤྲོད་གནང་བའི་ནང་ནས། ཁོང་རང་ཉིད་སྒེར་ལ་མ་འོངས་ཕུགས་ཀྱི་ཁེ་ཕན་དང་། གཞན་དོན་གྱི་ཆ་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ། མདོར་ན་རང་གཞན་གཉིས་སྨན་གྱི་འཚོ་རྟེན་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། ལས་ཀ་འདི་སྤྱི་ཚོགས་ཀྱི་ཞབས་ཕྱི། Public Service གི་ལས་ཀ་ཅིག་རེད་ཤག། འདིའི་ཐོག་ནས་ལས་འགན་གཙོ་བོ་འདི་མི་མང་གི་ཞི་བདེ་དང་མི་མང་གི་སྲུང་སྐྱོབ། འདིའི་ཐོག་ནས་གཞན་ཕན་སྒྲུབ་པའི་གི་ལས་ཀ་ཅིག་ཆགས་ཀྱི་འདུག། ཨ་མི་རི་ཀའི་རྒྱལ་ཡོངས་ཁྲིམས་ལུགས་སྲུང་སྐྱོབ་དྲན་རྟེན་ཐེབས་རྩའི་གྲངས་ཐོ་གཞིར་བཟུང་བྱས་ན། ཨ་མི་རི་ཀའི་ནང་དུ་ཉེན་རྟོག་པ་ས་ཡ་1་ཙམ་ཡོད་ཅིང་། 1786་ལོ་ནས་བཟུང་འདས་པའི་ལོ་ངོ་200་ལྷག་གི་རིང་། ཉེན་རྟོག་སྐོར་སྲུང་བ་21900་ཙམ་ལས་འགན་འཁྱེར་བའི་སྐབས་རྐྱེན་འདས་སུ་སོང་ཞིང་། ལས་རིགས་འདི་ནི་རང་གི་ཚེ་སྲོག་ཤོར་ཉེན་ཆེ་བའི་གྲས་སུ་བརྩི་བཞིན་ཡོད་པ་བརྗོད་མི་དགོས་ན་ཡང་། བསྟན་འཛིན་རྡོ་རྗེ་ལགས་ཁོང་རང་བོད་མི་ཞིག་ཡིན་པའི་ཆ་ནས། ཕ་མེས་ནས་བྱམས་པ་དང་བརྩེ་བའི་གོམས་འདྲིས་ཆེན་པོ་ཡོད་པས། སྤྱིར་ཉེན་རྟོག་པའི་ལས་འགན་དང་བོད་མིའི་གོམས་སྲོལ་དབར་ལ་འགལ་བ་ཕྲན་བུ་ཡོད་པས། འདིར་གདོང་ལེན་བྱེད་སྟངས་ནི་དོ་སྣང་བྱེད་གཞི་ཞིག་ཏུ་ཆགས་ཡོད་པ་རེད། སྐབས་དང་དུས་ལ་བལྟས་ནས་གལ་སྲིད་ངེད་ཀྱིས་མི་གཅིག་གི་སྲུང་སྐྱོབ་ཡང་མི་མང་པོ་གཅིག་གི་སྲུང་སྐྱོབ་ཆེད་དུ་མི་གཅིག་ལ་མེ་མདའ་གཞུ་མཁན་ན་ནག་ཉེས་གཅིག་ལ་ནག་ཉེས་པ་གཅིག་ལ་མེ་མདའ་གཞུ་མཁན་ན་འདི་ངས་ཐེ་ཚོམ་མེད་པ་ཞུ་གི་རེད། གང་ཡིན་ཟེར་ན་འདི་ཁྲིམས་ཐོག་དབང་དང་མཉམ་དུ་ད་ལྟ་བར་དུ་སྦྱོང་བརྡར་བྱེད་བཞག་རྒྱུ་དང་མི་གཞན་པ་གཅིག་གི་སྲོག་སྐྱབས་པའི་ཆེད་དུ་ཞུས་ན་འདི་ངས་ཐེ་ཚོམ་མེད་པ་བྱེད་ས་རེད། ཉེན་རྟོག་པའི་ལས་ཀ་འདིར་དྲག་ལས་གཅིག་པུའི་ངོ་བོ་མ་ཡིན་པར་སྤྱི་ཚོགས་ཀྱི་ཁྲོད་དུ་ཉམ་ཐག་གཉོམ་ཆུང་རིགས་ལ་ཞབས་འདེགས་སྒྲུབ་རྒྱུའི་གོ་སྐབས་ཡང་ཡོད་པ་རེད། ལས་ཀའི་དབང་གིས་ཉམ་ཐག་ཧོམ་ལེས་དང་ནག་ཉེས་པ་ཁྲི་མི་ནལ་སི་དང་ནི་ཉལ་ཐར་གཏོང་མཁན་ཌྲག་ཨེ་བིའུ་སི་དེ་འདྲ་ཐུག་དུས་ག་ལ་གཏན་དུ་བྱམས་དང་སྙིང་རྗེའི་སྒོ་ནས་ལས་ཀ་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། འདི་གོང་ས་མཆོག་བཀའ་དྲིན་དང་གོང་ས་མཆོག་གིས་བཀའ་སློབ་གནང་བ་ནང་བཞིན་བྱམས་དང་སྙིང་རྗེ་གི་དབང་ནས་དེ་འདྲ་བྱེད་ཡས་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། I've always found him to be a reliable partner. We developed a good friendship over the years. ཁོང་རྟག་ཏུ་མི་བརྟན་པོ་ཞིག་ལ་བརྩི་གི་ཡོད། ལོ་མང་འབྲེལ་བ་བྱུང་བའི་རིང་རྐྱེན་འདས་སོང་བའི་ནང་མི་ཚོར་བྱམས་དང་བརྩེ་བའི་རང་བཞིན་གྱི་ཐོག་ནས་ལྟ་སྤྱོད་འཛིན་གྱི་འདུག་པས། ཁོང་དང་འབྲེལ་བ་འདི་ངའི་ངོས་ནས་རྩ་ཆེར་འཛིན་གྱི་ཡོད་ཅེས་ཁོང་གི་ལས་རོགས་སར་ཇན་ཀོ་རི་མེག་ལིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། མི་གང་ཞིག་ཉེན་རྟོག་པའི་ལས་རིགས་ལ་ཞུགས་ཆེད་འབྲི་རྒྱུགས་དང་ལུས་རྩལ་གྱི་སྦྱོང་བརྡར་སོགས་དམག་མིའི་སློབ་གྲྭ་ཁག་དང་གཅིག་གྱུར་གྱི་དྲག་རྩལ་སྦྱོང་དགོས་ཀྱི་ཡོད་པ་དང་། ཉེན་རྟོག་པའི་ལས་ཁུར་དུ་མ་ཞུགས་གོང་སྨན་ཁང་ནས་སེམས་ཁམས་བརྟན་པོ་ཡོད་པ་ར་སྤྲོད་དགོས་ཤིང་། ཁྲིམས་འགལ་ཉེས་ཅན་པ་མིན་པ་དང་། དེ་བཞིན་ཉེས་རྟགས་སོགས་ལ་སྤྱོད་མྱོང་མཁན་མིན་པ། ལོ་རྒྱུས་ཀྱི་ཆ་ནས་གཙང་མ་ཞིག་དགོས་ཀྱི་ཡོད་པ་རེད། ཁོང་རང་བྱང་ཀ་ལི་ཧྥོར་ནི་ཡ་ཁུལ་དུ་བཞུགས་ཡོད་སྟབས། རེས་གཟའ་ཉི་མའི་གཟའ་མཇུག་འཆར་ཅན་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་རྣམ་དཔྱོད་སྐྱེད་ཚལ་གཟའ་མཇུག་སློབ་གྲྭར་བྱིས་པའི་ཉེན་སྐྱོབ་དང་བླངས་ཞབས་ཞུ་སྒྲུབ་བཞིན་ཡོད་པ་རེད། གཏན་དུ་གོང་ས་མཆོག་ཨ་མ་རྗེ་བཙུན་པད་མ་ལགས། བོད་ཕྲུག་ཁྱིམ་སྡེ། བོད་གཞུང་དང་བོད་མི་སྒྲིག་འཛུགས་ནི་ང་རང་ཕ་མ་དེ་ཚོ་ཚང་མ་གི་བཀའ་དྲིན་འདི་སེམས་ལ་ཉར་ནས་བསྡད་ཡོད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་དང་གནས་ཚུལ་མཁོ་སྒྲུབ་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ངའི་སྨོན་ལམ་ཡོད། བོད་རྒྱལ་ལོ། ན་ནིང་སྟེ་ཕྱི་ལོ་2019་ལོའི་ཕྱི་ཟླ་12་པ་ཙམ་ནས་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཐོན་པ་ནས་བཟུང་ཕྱི་ལོ་2020་ལོ་ཧྲིལ་བོར་འཛམ་གླིང་གི་རྒྱལ་ཁབ་མང་པོར་ཤུགས་རྐྱེན་ཁྱབ་ནས་ཟླ་བ་འདིའི་ཚེས་28་བར་འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་ཁག་210་ལྷག་གི་ནང་ནད་ཡམས་དེ་ཁྱབ་གདལ་དུ་ཕྱིན་ནས། ཚེས་28་བར་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་མི་གྲངས་ས་ཡ་81་ལྷག་བྱུང་བའི་ཁྲོད། མི་གྲངས་ས་ཡ་1་དང་འབུམ་7་ལྷག་རྐྱེན་འདས་ཕྱིན་ཡོད་པ་རེད། དེ་བཞིན་ཚབས་ཆེ་ཤོས་ནི་ཨ་རི་ཡིན་ཞིང་། ནད་ཡམས་བྱུང་བའི་མི་གྲངས་ས་ཡ་19་ལྷག་དང་མི་གྲངས་འབུམ་3་ལྷག་འདས་གྲོངས་ཕྱིན་ཡོད་འདུག། ཡིན་ན་ཡང་ད་ལྟ་ཨ་རིའི་ནང་སྨན་གྱི་ཚོང་ལས་ཁང་གཉིས་ནས་འགོག་སྨན་ལེགས་འགྲུབ་ཀྱིས་མི་མང་ནང་སྨན་ཁབ་རྒྱག་པའི་འགོ་ཚུགས་ཡོད་པ་རེད། རྒྱ་ནག་ནང་ཏོག་དབྱིབས་རིམས་ནད་དང་དེ་མིན་གྱི་གནད་དོན་ཐོག་གནས་ཚུལ་སྤེལ་མཁན་དང་། དེ་བཞིན་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་གསར་འགོད་པ་དང་། བདེན་དོན་འཐབ་རྩོད་པ་མང་བོ་ཞིག་རྒྱ་ནག་གཞུང་གིས་ཕྱི་ལོ་2020ལོའི་ཕྱི་ཟླ་12ནས་གང་བྱུང་འཛིན་བཟུང་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ། ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་པའི་སྙན་ཐོའི་ནང་བཀོད་འདུག། གོང་བརྗོད་ཚོགས་པས་རྒྱ་ནག་གཞུང་གིས་མི་སྣ་དེ་རིགས་འཛིན་བཟུང་སྐབས་སུ། ཁོང་ཚོས་ཁྲིམས་དང་འགལ་བའི་ལས་ཀ་ཅི་བྱས་གསལ་འདོན་གང་ཡང་བྱས་མེད་པར་བརྟེན་ནས། རྒྱ་ནག་གཞུང་གིས་ཁྲིམས་མཐུན་མ་ཡིན་པའི་ཐོག་འཛིན་བཟུང་བྱས་པ་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཞིབ་འཇུག་པ་ཝང་ཡ་ཆིན་ནས་བརྗོད་ན། རྒྱ་ནག་གཞུང་གིས་གསར་འགོད་པ་དང་བདེན་དོན་འཐབ་རྩོད་པ་འཛིན་བཟུང་བྱས་པ་དེས། རྒྱ་ནག་ནང་འཕྲད་བཞིན་པའི་དངོས་ཡོད་ཀྱི་དཀའ་ངལ་དེ་དག་སེལ་ཐུབ་ཀྱི་མ་རེད་ཟེར། རྒྱ་ནག་ནི་འཛམ་གླིང་ནང་གསར་འགོད་རང་དབང་ཐོག་དམ་དྲག་བྱེད་མཁན་སྡུག་ཤོས་དེ་ཡིན་པ། གསར་འགོད་རང་དབང་གི་སྲུང་སྐྱོབ་ཐད་ལས་ཀ་བྱེད་མཁན་རྒྱལ་སྤྱིའི་ཚོགས་པ་མང་ཆེ་བས་ངོས་འཛིན་བྱེད་བཞིན་ཡོད་ལ། ལྷག་པར་དུ་བོད་ལྟ་བུར་ཆ་བཞག་ན། རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགོད་པ་ཡང་རང་དབང་གི་ཐོག་ནས་འགྲོ་སྐྱོད་བྱེད་དུ་འཇུག་གི་མེད་པ་རེད། སྔར་ལོ་རྒྱ་ནག་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་གནས་ཚུལ་འགོད་མཁན་གསར་འགོད་པ་དང་སྨན་པ། དེ་བཞིན་བདེན་དོན་འཐབ་རྩོད་པ་མང་བོ་ཞིག་འཛིན་བཟུང་དང་བཙོན་འཇུག་ཁྲིམས་ཐག་བཅད་པར་བརྟེན་ནས། འཛམ་གླིང་ནང་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་ཏོག་དབྱིབས་རིམས་ནད་ཀྱི་གནས་ཚུལ་སྦས་གསང་ཆེན་པོ་བྱས་པར་བརྟེན་ནས། གནད་དོན་དབྱེ་ཞིབ་པ་མང་བོས་འཛམ་གླིང་ཁྱོན་ཡོངས་ལ་རྒྱ་ནག་གི་བྱ་སྤྱོད་དེའི་རྐྱེན་གྱིས་རིམས་ནད་དེར་དུས་ཐོག་ཏུ་གདོང་ལེན་བྱེད་རྒྱུར་འགོག་རྐྱེན་བཟོ་གི་ཡོད་པ་བརྗོད་བཞིན་ཡོད། རྣམ་པ་ཚོ། ང་ཚོའི་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་འབྲས་ལྗོངས་སུ་གནས་སྡོད་ཤིང་བརྐོས་སྒྱུ་རྩལ་པ་ཚེ་རིང་ཕུན་ཚོགས་ལགས་ནི། བཙན་བྱོལ་ནང་གི་སྲོལ་རྒྱུན་གྱི་ཤིང་བརྐོས་སྒྱུ་རྩལ་པ་ཉུང་ཤས་ཤིག་ལས་མེད་པའི་ཁྲོད་ཀྱི་དགུང་ལོ་བགྲེས་ཤོས་དེ་རེད། གཞུག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་ཁོང་གི་སྐོར་ངོ་སྤྲོད་གནང་གི་རེད། བོད་ཀྱི་སྲོལ་རྒྱུན་གྱི་ཤིང་བརྐོས་ལག་རྩལ་དེ་ནི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ལག་ཤེས་སྒྱུ་རྩལ་གལ་ཆེ་ཞིག་ཡིན་པ་དང་། དེང་སྐབས་བཙན་བྱོལ་སྤྱི་ཚོགས་ནང་བོད་པའི་མི་རབས་གཞོན་པའི་ཁྲོད་ཤིང་བརྐོས་ཀྱི་ལས་རིགས་ཐོག་དོན་གཉེར་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་པ་མ་ཟད། ལས་རིགས་དེ་ལ་སྦྱངས་པ་ཡོད་མཁན་མི་རབས་རྒན་པ་ཡང་ཉུང་ཤས་ཤིག་ལས་ལྷག་མེད་པ་དང་། དེའི་ནང་ནས་གཅིག་ནི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་རང་ལོ་94ལ་སོན་པའི་ཤིང་བརྐོས་སྒྱུ་རྩལ་བ་ཆེན་མོ་ཚེ་རིང་ཕུན་ཚོགས་ལགས་ཡིན་པ་རེད། ཁོང་གིས་མི་ཚེ་ཧྲིལ་པོ་ཤིང་བརྐོས་ཀྱི་ལས་རིགས་གནང་ནས་འཚོ་བ་བསྐྱལ་ཡོད་པ་རེད་འདུག། མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་ཞེས་བི་རི་ལ་མར་འགྲོ་དགོས་གསུངས། དེ་ནས་མི་ནང་ལ་བཤད་གྲྭ་བྱེད་དུས་བཤད་གྲྭ་ལ་ལོ་3 བསྡད་རེད། དེ་ནང་ལས་ཀ་བྱས་རེད། དེ་ནས་ཡར་འོང་ངོར་དགོན་པ་ལ་ལས་ཀ་བྱས་རེད། དེ་ནས་འདི་ཕར་ཚུར་འདི་ནས་འབྲས་ལྗོངས་ཀྱི་དེ་ནས་དགོན་པ་རྒྱལ་ས་ན་འདྲ་ཡིན་ན་འདྲ་རེད། ད་ཁོང་ཚོ་མི་ཆེན་པོ་ཆེ་ཤོས་འདྲ་བཟོ་ས་ཡིན་ན་འདྲ་རེད། དེ་ནང་ལས་ཀ་བྱས་སོང་རེད། དེ་དེ་འདྲའི་དེ་འདྲའི་བྱས་ལས་ཀ་བྱས་རེད་ལགས། ཁོང་ནས་སྲོལ་རྒྱུན་གྱི་ལག་རྩལ་ཐོག་ནས་བོད་པའི་ཁྱིམ་ཚང་དང་དགོན་པ་ཁག་ནང་རྒྱུན་ལྡན་དུ་དགོས་མཁོ་ཅན་གྱི་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཆ་སྒམ། མཆོད་བཤམས། བླ་མའི་བཞུགས་ཁྲི། སྤོས་གཞོང་། མདུན་ཅོག་དང་ཕྱེ་མར་འབོ་སོགས་བཟོ་བཀོད་གནང་གི་ཡོད་པ་རེད་འདུག། ཡང་ཚེ་རིང་ཕུན་ཚོགས་ལགས་ནས་དེང་སྐབས་འཕྲུལ་རིག་ཡར་རྒྱས་ཕྱིན་པའི་རྐྱེན་གྱིས་ཤིང་བརྐོས་དང་འབྲེལ་བའི་ལས་ཀ་མང་པོ་ཞིག་འཕྲུལ་ཆས་བེད་སྤྱོད་བྱས་ནས་ལས་ཀ་མགྱོགས་པ་དང་ལས་སླ་རུ་ཕྱིན་ཡོད་ན་ཡང་། འཕྲུལ་ཆས་བེད་སྤྱོད་བྱེད་པ་དང་ལག་པས་ཤིང་བརྐོས་བྱེད་པ་གཉིས་བར་སྤུས་ཚད་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཡོད་པ་ཁོང་ནས་གསུང་གི་འདུག། མེ་ཤིན་རྐྱང་རྐྱང་གི་རི་མོ་རྒྱག་ན་རེད། སྤྲད་ན་འབུ་ལེན་རྒྱག་ན་དེ་ནི་གང་ག་མེ་ཤིན་གྱིས་བཟོ་གི་འདུག་བ། ལས་སླ་བོ་འདུག་བ་ལ། དེ་ང་ཚོ་ཕར་ལྟ་དུས་དེ་གདོང་ཟུར་བཅག་ཡ་དེ་ཚོ་དེ་ཚད་ཀྱི་མ་འདྲ་འདྲ་བོ་ཅིག་བཅག་ཕག་བྱེད་ཡ་དེ་ཚོ་དེ་ཚད་འདྲ་གི་མི་འདུག། ང་ཚོ་ལག་པས་འདྲི་ཟིག་གི་ཡག་ཡག་ར་ཅིག་རེད་དེ་འདུག་སང་སང་ར་འདུག། ཁོང་ནས་འདས་པའི་ལོ་70ལྷག་ཤིང་བརྐོས་ཀྱི་ལས་རིགས་གནང་ཡོད་པ་དང་། ད་ཆ་ཁོང་དགུང་ལོའི་བབ་ཀྱིས་མིག་ཡག་པོ་མ་མཐོང་བའི་རྐྱེན་ལས་རིགས་དེ་མུ་མཐུད་གནང་ཐུབ་མེད་པ་མ་ཟད། ཁོང་ནས་བོད་ཀྱི་སྲོལ་རྒྱུན་གྱི་ལག་རྩལ་དེ་མི་ཉམས་གོང་འཕེལ་དང་རྒྱུན་འཛིན་དར་སྤེལ་ཡོང་ཐབས་སུ་བོད་པའི་མི་རབས་གཞོན་པ་ཚོས་དེར་དོ་སྣང་དང་སྦྱང་བརྩོན་གནང་རྒྱུའི་རེ་བ་བཅངས་ཀྱང་། དེང་སྐབས་འཕྲུལ་རིག་དང་དཔལ་འབྱོར་ཡར་ཐོན། དེ་བཞིན་བོད་མིའི་སྤྱི་ཚོགས་ཀྱི་འགྱུར་འགྲོས་སོགས་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་མི་རབས་གཞོན་པའི་ཁྲོད་ཤིང་བརྐོས་ཀྱི་ལག་ཤེས་ཐོག་དོ་སྣང་བྱེད་མཁན་ཧ་ཅང་དཀོན་པོ་ཡོད་སྟབས། ཁོང་ནས་སེམས་འཚབ་ཆེན་པོ་གནང་བཞིན་ཡོད་འདུག། བལ་པོ་སྤུ་གུ་ནང་བལྟས་ཚེ་ཡག་ཆེན་པོ་ར་རེད། ད་དུ་དམག་མི་འགྲོ་མཁན་ར་ནི་དམག་མི་འགྲོ། དེ་ནས་བགྲེས་པ་སྦྱོང་རྒྱུ་ན་བགྲེས་པ་སྦྱོང་མཁན་ན་དེ་ལམ་སང་དེ་ཚོ་ཤིང་བཟོ་མཁན་དཀའ་ལས་རྒྱག་མཁན་མི་འདུག། དེ་ཚེ་དཀའ་ལས་ཡ་རེད་བ་ལ། ཚེ་རིང་ཕུན་ཚོགས་ལགས་ཀྱིས་མི་ལོ་40་ཙམ་སྒང་ཏོག་དཔལ་གསང་ངོར་ཆོས་ཚོགས་སུ་ཕྱག་ལས་གནང་ཡོད་པ་དང་། ཁོང་ནི་ཤིང་བརྐོས་ལག་རྩལ་ཐོག་མཁས་པ་ཙམ་དུ་མ་ཟད། ནམ་རྒྱུན་དུ་ནས་ཁོང་ནི་མི་བཟང་པོ་ཞིག་དང་ཆོས་སེམས་ཅན་ཞིག་ཡིན་པ་རེད་འདུག་ཁོང་ནས་ཤིང་བརྐོས་ཀྱི་ལས་ཀ་གནང་པའི་བརྒྱུད་རིམ། ཁོང་ནས་གང་ཐུབ་རང་གིས་ཤེས་པའི་ལག་ཤེས་དེ་མི་གཞན་ལ་སློབ་ཁྲིད་གནང་ནས། མཐར་སློབ་ཕྲུག་མང་པོའི་ནང་ནས་རྒྱ་གར་བའི་སློབ་ཕྲུག་གཉིས་ད་ཆ་ཤིང་བརྐོས་ལག་ཤེས་ཡག་པོ་ཤེས་ནས་སོ་སོའི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་འདུག། ཨ་ནི་གཟིམ་ཆུང་འདི་ཚོ་གི་ཆ་སྒམ་ཆེ་ཆུང་ཚང་མ་ཁོ་རང་བཟོས་པ་རེད། ལག་པ་དཔེ་མི་སྲིད་ཡག་པོ་ཡོད་རེད། ད་མི་དེ་ནང་བཞིན་ཕལ་ཆེར་སི་ཀིམ་ལ་ཡོད་ས་མ་རེད་བསམ་གྱི་འདུག་དེ་འདྲའི་ལས་ཀ་བྱེད་མཁན། ཨ་ནི་ད་ལྟ་ཁོ་རང་གི་ད་སློབ་ཕྲུག་འདྲ་བོ་བཞག་ད་ཁོ་གི་མི་མང་པོ་བཞག་རེད། སྤུ་གུ་མང་པོ་བཞག་རེད་དེ། ད་ལྟ་མཐར་ཐོན་པ་འདྲ་བོ་དེ་ལ་རྒྱ་གར་མི་གཉིས་འདྲ་བོ་ཞིག་མ་ཞུགས་མི་འདུག་ལ། ཁོང་ཕྱི་ལོ་1926་ལོར་བོད་ཁམས་སྡེ་དགེ་རུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་ནས་དགེ་བའི་བཤེས་གཉེན་ཤིང་བརྐོས་ལག་རྩལ་ཆེན་མོ་བ་དབྱངས་སིའི་དྲུང་ནས་ཐོག་མའི་ཤིང་བཟོའི་ལག་ཤེས་སྦྱངས་པ་གནང་ཡོད་པ་དང་། དེ་ནས་ཁོང་མཁྱེན་བརྩེ་བླ་བྲང་དུ་ལོ་མང་རིང་ཕྱག་ལས་གནང་མྱོང་ཡོད་པ་མ་ཟད། བོད་ས་ཤོར་བའི་རྗེས་བཙན་བྱོལ་དུ་ཁོང་ནས་ལོ་ངོ་40་ལྷག་རིང་འབྲས་ལྗོངས་ཆོས་རྒྱལ་གྱི་བཀའ་དགོངས་འོག་ཆོས་རྒྱལ་ཕོ་བྲང་དང་། དེ་ནས་སྒང་ཏོག་དཔལ་གསང་ངོར་ཆོས་ཚོགས་བཅས་སུ་ཤིང་བརྐོས་ཀྱི་ལས་ཀ་བྱས་ནས། བོད་ཀྱི་ཐུན་མོང་མ་ཡིན་པའི་ཤིང་བརྐོས་ལག་རྩལ་རྒྱུན་འཛིན་གནང་ཐུབ་པ་བྱུང་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།